ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོའི་ཟླ་བ་12པའི་ཚེས་4གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་གྲོས་ཚོགས་ནང་ཁུལ་མ་འཆམ་པའི་རྐྱེན་གྱིས་གཞུང་གི་འགྲོ་གྲོན་ཐག་མ་ཆོད་པར་བརྟེན། དམག་འཁྲུག་གི་དཀའ་ངལ་འཕྲད་ཡོད་པའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་རོགས་རམ་བྱེད་ཐུབ་ཀྱི་མེད་པ་དེ་ནོར་འཁྲུལ་ཞིག་རེད་ཅེས་ཨ་རིའི་རྒྱལ་སྲུང་དྲུང་ཆེ་ཡིས་བཤད་འདུག་ཁ་སང་གཟའ་ཉི་མའི་ཉིན་ཡུ་ཁུ་རེན་གྱི་ཁོར་སུང་ཕྱོགས་སུ་ཨུ་རུ་སུས་འཕུར་མདའ་དྲུག་འཕངས་ཏེ་གཏོར་རྒོལ་བྱས་ནས་ཉུང་མཐར་ཡང་མི་གཅིག་བསད་ཡོད་པ་དང་། མི་10རྨས་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་2023ལོའི་ལོ་མཇུག་ལ་སླེབས་བཞིན་པའི་སྐབས་འདིར། ཡུ་ཁུ་རེན་དང་ཨུ་རུ་སུའི་དམག་འཁྲུག་དེ་ལོ་གསུམ་པའི་ནང་ལ་མུ་མཐུད་རྒྱུ་ཡིན་པ་མི་མང་པོས་ཚོད་དཔག་བྱེད་བཞིན་པ་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཨིད་ཨོ་སི་ཏིན་གྱིས་ཨ་རིའི་བདེན་སྲུང་དང་རོགས་རམ་ལ་ནུས་པ་འདོན་ཆེད། ད་ལྟ་ཉེན་ཁའི་ནང་དུ་ལྷུང་ཡོད་པའི་ང་ཚོའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་རོགས་རམ་ཁ་སྣོན་བྱེད་རྒྱུར་གྲོས་ཚོགས་ཀྱིས་ཐག་གཅོད་གནང་རྒྱུར་ངས་འབོད་སྐུལ་ཞུ་བཞིན་ཡོད། མཐུན་གྲོགས་རྒྱལ་ཁབ་ཚོས་རྒྱབ་ལངས་བྱས་ནས་མྱུར་དུ་རྒྱལ་སྲུང་ལས་རིགས་ལ་མ་དངུལ་གཏོང་རྒྱུར་འབོད་སྐུལ་ཞུ་བཞིན་ཡོད་ཅེས་བཤད་འདུག I also urge you to pass our urgent supplemental budget request. ཡུ་ཁུ་རེན་གྱི་སྲིད་འཛིན་ཟི་ལན་སི་ཀི་ཡིས་རྒྱུན་རིང་པོའི་འདང་ངེས་ཀྱི་རོགས་རམ་ཞིག་མེད་ན། དེ་ལ་མཇུག་འབྲས་ཚབས་ཆེན་འབྱུང་རྒྱུ་རེད་ཅེས་བཤད་འདུག་ཡང་ནེ་ཊོའམ་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སི་ཊོལ་ཐན་བྷུར་གི་ཡིས་ནེ་ཊོ་རྒྱལ་ཁབ་ཀྱི་ཁོངས་མི་རྣམས་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་པ་བརྡ་ལན་གསལ་བོ་རེད། ཡིན་ན་ཡང་གལ་ཏེ་ཨུ་རུ་སུས་ཕུའུ་ཏིན་ལ་རྒྱལ་ཁ་ཐོབ་པ་ཡིན་ན། ཡུ་ཁུ་རེན་ལ་གོད་ཆག་ཆེན་པོ་ཞིག་ཡིན་པ་མ་ཟད། ང་ཚོ་ལ་ཡང་ཉེན་ཁ་ཆེན་པོ་ཞིག་རེད་ཅེས་བཤད་འདུག་ཡང་དམག་འཁྲུག་གི་གསར་འགྱུར་གཞན་ཞིག་ལ། ཨི་ཟི་རེལ་དང་ཧ་མ་སི་གཉིས་ཀྱིས་བསྐྱར་དུ་གྲོས་མོལ་བྱེད་འདོད་མེད་པའི་སྐབས་འདིར། ཨི་ཟི་རེལ་གྱིས་གྷ་ཟ་ལྷོ་ཕྱོགས་སུ་གཏོར་རྒོལ་ཤུགས་ཆེན་པོ་བྱེད་བཞིན་པ་དང་། དུས་མཚུངས་གང་ཅིའི་ཐད་ནས་མི་སེར་དཀྱུས་མ་ལ་གནོད་པ་མི་བྱུང་བའི་ཆེད་དུ་གཡོལ་ཐབས་བྱེད་བཞིན་ཡོད་ཅེས་བཤད་འདུག་ཡིན་ན་ཡང་ཁ་སང་གཟའ་ཉི་མའི་ཉིན་ཕ་ལི་སི་ཐན་གྱི་ཨལ་ཨ་ཁ་ས་སྨན་ཁང་ཟེར་བ་དེའི་ནང་དུ་ཕ་ལི་སི་ཐན་གྱི་མི་ཚང་མང་པོ་འདུ་འཛོམས་བྱུང་ནས། དམག་འཁྲུག་གི་ནང་དུ་ཤི་རྨས་བྱུང་བ་རྣམས་ལ་མྱ་ངན་བྱས་ཡོད་པ་རེད། ཨ་རིའི་ཕྱོགས་ནས་ཨི་ཟི་རེལ་གྱིས་གང་ཅིའི་ཐད་ནས་ས་རྟགས་བརྒྱབ་སྟེ། མི་སེར་དཀྱུས་མ་རྣམས་ཕྱོགས་གང་ལ་འགྲོ་དགོས་མིན་ལམ་སྟོན་བྱས་ཏེ། མི་སེར་དཀྱུས་མ་རྐྱེན་ལམ་དུ་མི་གཏོང་རྒྱུའི་ཐབས་ལམ་གང་ཡོད་བྱེད་བཞིན་ཡོད་པ་རེད་ཅེས་བཤད་འདུག་སྤྱི་ཟླ་10པའི་ཚེས་7ཉིན་ཧ་མ་སི་ཡིས་གློ་བུར་དུ་ཨི་ཟི་རེལ་ལ་གཏོར་རྒོལ་བྱས་པ་དེའི་འཆར་གཞི་དེ་ནི་ཨི་ཟི་རེལ་གྱི་གསང་བའི་ལས་ཁུངས་ཀྱིས་སྔ་ས་ནས་ཤེས་ཡོད་ཀྱང་སྣང་མེད་བཏང་སྟེ་འཐུས་ཤོར་དུ་ཕྱིན་ཡོད་པ་རེད་ཅེས་ཨ་རིའི་དུས་བབ་ཁང་གིས་གནས་ཚུལ་སྤེལ་འདུག་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་འདས་པའི་བདུན་ཕྲག་འདིའི་ནང་ལ་ཨ་རི་དང་ཡོ་རོབ་ཏུ་ཕེབས་ཏེ་ཕྱོགས་བསྐྱོད་ལེགས་འགྲུབ་བྱུང་འདུག་ཐེངས་འདིར་སྲིད་སྐྱོང་སྤེན་པ་ཚེ་རིང་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་དུ་ཕེབས་སྐབས། ཧྥ་རན་སི་24ཟེར་བའི་བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་བྱས་ཏེ། བོད་རྒྱའི་གནད་དོན་དང་བོད་ནང་གི་དཀའ་སྡུག་གི་གནས་ཚུལ་སོགས་འགྲེལ་བརྗོད་བྱས་འདུག་དེར་མ་ཟད། རྒྱལ་ས་ཕ་རི་སིའི་རྒྱལ་སྤྱིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ཚུད་པའི་གསར་འགོད་པ་མང་པོར་བོད་དོན་དྲིལ་བསྒྲགས་སྤེལ་འདུག་ཡང་ཧྥ་རན་སིར་གནས་སྡོད་བྱེད་བཞིན་ཡོད་པའི་བོད་མི་ཚོ་དང་གཟའ་མཇུག་སློབ་གྲྭའི་བོད་ཕྲུག་སློབ་མ་ཚོ་ལ་གཏམ་བཤད་དང་དྲི་བ་དྲིས་ལན་གནང་འདུག་ཡང་སྤྱི་ཟླ་11པའི་ཚེས་29སྟེ་བདུན་ཕྲག་གོང་མའི་གཟའ་ལྷག་པའི་ཉིན། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་བོད་རྒྱའི་གནད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་བཀའ་འཁྲོལ་གནང་བ་དེ། བོད་ཀྱི་ལོ་རྒྱུས་དང་མ་འོངས་འབྱུང་འགྱུར་གྱི་གལ་ཆེ་བའི་གྲོས་ཆོད་ཅིག་ཡིན་པ་འགྲེལ་བརྗོད་བྱས་འདུག་ཐེངས་འདིར་སྲིད་སྐྱོང་སྤེན་པ་ཚེ་རིང་ཧྥ་རན་སིར་ཕྱོགས་བསྐྱོད་གནང་བའི་སྐབས་སུ། ཧྥ་རན་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་གིས་ཕེབས་བསུ་རྒྱ་ཆེན་པོ་བྱས་འདུག་ཐའེ་ཝན་གྱི་འོས་བསྡུའི་དུས་ཚོད་ཛ་དྲག་དང་རྣོ་ངར་ཅན་དུ་འགྱུར་བཞིན་པའི་སྐབས་འདིར། སྲིད་འཛིན་ཚའེ་ཡིན་ཝིན་གྱིས་ཧང་ཀོང་ལ་ཅི་ཞིག་བྱུང་ཡོད་མེད་དྲན་པར་བྱས་ཏེ། འོས་ཤོག་འཕེན་དགོས་པའི་འབོད་སྐུལ་བྱས་འདུག་ཐའེ་ཝན་གྱི་སྲིད་འཛིན་དང་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་དེ་ཟླ་བ་རྗེས་མའི་ནང་ལ་བྱ་རྒྱུ་ཡིན་པའི་སྐབས་འདིར། ཁ་སང་གཟའ་ཉི་མའི་ཉིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་མི་མང་ལ་དྲན་སྐུལ་བྱས་ཏེ། ཧང་ཀོང་གི་འོས་འདེམས་ལ་མཇུག་འབྲས་ཅི་ཞིག་བྱུང་ཡོད་མེད་སེམས་ལ་དྲན་པར་བྱས་ནས་འོས་ཤོག་འཕེན་དགོས་པར་བཤད་པ་མ་ཟད། ཐའེ་ཝན་རང་ཉིད་ཀྱི་ཞི་བདེའི་ཆེད་དུ་རྒྱལ་སྲུང་གི་སྟོབས་ཤུགས་ཡིད་ལ་བཅངས་ནས་འོས་ཤོག་འཕེན་དགོས་རྒྱུ་གལ་ཆེན་ཡིན་པ་ནན་བརྗོད་བྱས་འདུག་སྲིད་འཛིན་ཚའེ་ཡིན་ཝིན་གྱིས་དམག་འཁྲུག་ནི་འདེམས་ཀ་ཞིག་མ་རེད། སྤྱི་ལོ་2024ལོར་ཐའེ་ཝན་མི་མང་གིས་འོས་ཤོག་འཕངས་ནས་ཐའེ་ཝན་གྱི་ཞི་བདེ་ག་འདྲ་ཞིག་ཡིན་པ་སྟོན་དགོས་པ་རེད་ཅེས་བཤད་འདུག་སྦང་ལོར་དུ་རྟེན་གཞི་བྱས་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་པའི་མི་བདུན་ཡོད་པ་རྣམས་ལ་དེ་རིང་གོང་ས་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་འདུག་རྒྱ་གར་གྱི་སྦང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པ་རྣམས་ཀྱིས་བོད་ཀྱི་སྐད་ཡིག་རྐྱང་པའི་ཐོག་ནས་མཐར་ཕྱིན་རྩོམ་ཡིག་བྲིས་ཡོད་པ་རེད། འབུམ་རམས་པའི་ཕྱག་འཁྱེར་དེ་ནི་རྒྱ་གར་རྒྱལ་ཡོངས་དང་རྒྱལ་སྤྱིའི་ཐོག་ནས་ཚད་ལྡན་ངོས་འཛིན་ཡོད་པའི་རྒྱ་གར་གྱི་སྦང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པའི་ཕྱག་འཁྱེར་དང་གཅིག་མཚུངས་ཡིན་པའི་ངོས་འཛིན་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།